ཁ་སང་འདི་ཡིན་པ། ག་རེ་ཟ། 213་གྱི་ལུས་སེམས་ཀྱི་འབྲེལ་བའི་ཚུལ་ལ་དཔྱད་པ་ཟེར་དུས། འོ་དེ་ནས་མར་ཡིན་ད། དེ་ལ་སྤྱིར་སྣོད་ཀྱི་འཇིག་རྟེན་གྱི་གྲུབ་རིམ་བཅུད་ཀྱི་སེམས་ཅན་དང་འབྲེལ་ཡོད་པ་དང་། ད་འདི་ཡག་པོ་འདུག་བ། སྣོད་འཇིག་རྟེན་གྱི་ཁམས་གྲུབ་སྟངས་དེ། གྲུབ་པའི་རིམ་པའམ་གྲུབ་སྟངས་དེ། ཨ་ནི་སྣོད་འཇིག་རྟེན་གྱི་ཁམས་ལ་ལོངས་སྤྱོད་པ་པོའི་སེམས་ཅན་དང་ཨ་ནི་འབྲེལ་བ་ཡོད་རེད་གསུངས་རེད་བ། འབྲེལ་ཡོད་པ་དང་། བཅུད་ཀྱི་སེམས་ཅན་གྱི་ལུས་ད་ལྟར་ཨ་ནི་ང་ཚོར་མངོན་བཞིན་པ་འདི། འདི་ལབ་དུས། བཅུད་ཀྱི་སེམས་ཅན་གྱི་གཟུགས་པོ། ད་ལྟ་ང་ཚོས་མཐོང་དང་མཐོང་བཞིན་པ་གཅིག་ཡོད་རེད་བ། འོ་འདི་ལ་ཟེར་བ་རེད། བཅུད་ཀྱི་སེམས་ཅན་གྱི་ལུས་ད་ལྟར་ང་ཚོར་མངོན་བཞིན་པ། མངོན་བཞིན་པ་ཟེར་དུས་ང་ཚོ་མཐོང་དང་མཐོང་བཞིན་པ། མཐོང་ཡ་ཡོད་པ་དེ་ཟེར་དགོས་རེད། མངོན་བཞིན་པ་དེ། ཕྲ་བའི་རིམ་པ་ཞིག་དང་འབྲེལ། ཕྲ་བའི་རིམ་པ་ཞིག་དང་འབྲེལ་ཡོད་རེད་ཟེར། ལུས་དེ་ལ་ཡང་ནང་གསེས་ཀྱི་ད་ཕྲ་རགས་མང་པོ་བྱས་ནས་ཕྲ་བའི་རིམ་པ་ཞིག་དང་འབྲེལ་ཡོད་ལབ་རེད། ཕྲ་བ་དེ་ཡང་མཐར་ཐུག་ན་རླུང་སེམས་དབྱེར་མེད་ཀྱི་ཆེས་ཕྲ་རིམ་ཞིག་ནས་གྲུབ་ཡོད་པར་བཤད། ད་དོན་དག་མདོར་བསྡུས་ན། ཤ་དང་རུས་པ་ཁྲག་པགས་པ་བྱས་ནས་ཡོད་བསྡད་པའི་གཟུགས་པོ་འདི། རགས་པའི་ལུས་བྱས། རགས་པའི་ལུས་འདི་ཨ་ནི་རྩ་རླུང་ཐིག་ལེ་བྱས་ནས་ལུས་ཕྲ་བ་ཅིག་ཡོད་རེད་བ། དེ་དང་འབྲེལ་བ་ཡོད་རེད་བྱས། རྩ་རླུང་ཐིག་ལེ་ཟེར་ཡ་དེ་ཡང་མར་ཕྲ་རུ་མར་ཕྱིན་ན་ཨ་ནི། སྣང་བ་དཀར་ལམ་པ་མཆེད་པ་དམར་ལམ་པ་ཉེར་ཐོབ་ནག་ལམ་པའི་ཨ་ནི། རླུང་དང་ཨ་ནི་སེམས། འོ་དེ་དང་ཨ་ནི་འབྲེལ་བ་ཡོད་རེད། ད་མཐར་ཐུག་ན་ཨ་ནི་གཉུག་མའི་རླུང་སེམས་དེ་ད་ལུས་ཕྲ་ཤོས་དེ་ཡིན་དུས་ང་ཚོའི་གཟུགས་པོའི་ནང་ལ། ང་ཚོའི་གི་ད་གཟུགས་པོའི་ནང་ལ་ལུས་གསུམ་ཡོད་རེད། ལུས་རགས་པ་ཤ་དང་རུས་པ་ཁྲག་གི་ལུས། དེ་ལས་ཕྲ་བ་རྩ་རླུང་ཐིག་ལེ་གི་ལུས། དེ་ལས་ཀྱང་ཕྲ་བ་དེ་ཨ་ནི་གཉུག་མའི་རླུང་སེམས་བྱས་ནས་རླུང་འོ་དེ་འདྲ་གི་ལུས་འོ། གྲུབ་ཡོད་པར་བཤད། དེ་ལྟ་བུའི་ལུས་དང་སེམས་ཀྱི་འབྲེལ་བའི་ཚུལ་མདོ་སྔགས་ཀྱི་གཞུང་རྣམས་ལས་འབྱུང་བ་མཚོན་ཙམ་འཆད་པ་ལ། ནང་པའི་མདོ་ཕྱོགས་ཀྱི་གཞུང་ལས་གསུངས་ཚུལ་ནི། དེ་ཡང་མ་ཡི་མངལ་དུ་ཉིང་མཚམས་སྦྱར་བ་དང་དུས་མཉམ་དུ་ཚེ་འདི་ཡི་གཟུགས་ཕུང་གསར་དུ་གྲུབ་བྱས། དེ་དང་དུས་མཉམ་དུ་ཚེ་འདི་ཡི་ཚོར་བ་འདུ་ཤེས་འདུ་བྱེད་རྣམ་ཤེས་ཏེ་མིང་བཞིའི་ཕུང་པོའང་གྲུབ་པ་ཡིན། ད་འདི་རྟེན་འབྲེལ་ཡན་ལག་12་ཀྱི་ནང་གི་11་པ་སྐྱེ་བ་དེ་གྲུབ། དེའི་གཞུག་གུ་ལ་བཞི་པ་མིང་གཟུགས། དེ་ནས་ལྔ་པ་སྐྱེ་མཆེད་གྲུབ་སྟངས་སྦྱོར་བ་འོ་དེ་རེད། འདི་ཁ་སང་སྒང་ལ་ཡ་ཕྱིན་ཚར་སོང་བ་དེ་བྱས། དེ་དག་ཀྱང་ཚེ་ཇི་སྲིད་ཀྱི་བར་དུ་གདུང་ཁྱིམ་ལྟར་གཅིག་ལ་གཅིག་རྐྱེན་གྱི་ཚུལ་དུ་འབྲེལ། གདུང་ཁྱིམ་ཟེར་དུས་ང་རང་ཚོ་ཁང་པ་གཅིག་བཟོ་གི་ཡིན་ན་ཁང་པ་ལ་ཀ་བ་དང་གདུང་མ་ཟེར་གྱི་ཡོད་རེད་བ། བྱས་ཙང་འདི་ནས་ཕ་གི་བར་དུ་གདུང་མ་དེ་བཏང་ཡོད་ཙང་ཕ་གི་དེ་ཟག་ཐུབ་ཀྱི་ཡོད་མ་རེད། ཕ་གི་དེ་དེ་གཅིག་ལ་བརྟེན་བསྡད་ཀྱི་ཡོད་རེད། བྱས་ཙང་ཀ་འདི་ནས་ཕ་གི་བར་དུ་གདུང་མ་བཏང་ཡ་དེ་གིས་འདི་ཕྱོགས་ངོས་ཀྱི་རྩིག་པ་དང་སྒང་གི་ཁང་པ། ཕ་ཕྱོགས་ངོས་ཀྱི་རྩིག་པ་དང་སྒང་གི་ཁང་པ་གཉིས་ལ་འབྲེལ་བ་བཟོ་གི་ཡོད་རེད། འབྲེལ་བ་བཟོ་མཁན་དེ་གདུང་ཁྱིམ་ཟེར་དེ་རེད་ད། གདུང་ཁྱིམ་ཟེར་ནས། འོ་ད་དེ་རེད། གདུང་ཁྱིམ་ལྟར་རེད་བ། གཅིག་ལ་གཅིག་རྐྱེན་གྱི་ཚུལ་དུ་འབྲེལ་ཏེ་གནས་ཤིང་། ནམ་ཞིག་གང་ཟག་དེ་ཡི་ལུས་སེམས་གཉིས་རྟེན་དང་བརྟེན་པའི་འབྲེལ་བ་ཆད་དེ་ཕུང་པོ་དོར་བ་དང་དྲོད་ཡལ་བ་དང་སྲོག་ཀྱང་འགགས་པས་གང་ཟག་དེ་ཤི་བ་ཡིན་ནོ། བྱས། གང་ཟག་ཤི་ནི་གསོན་པ་དང་འཆི་བ་ཟེར་དེ་མཚམས་འདུག་ཆད་དགོས་རེད་བྱས། དེ་ལ་སེམས་སམ་རྣམ་པར་ཤེས་པ་ལ་ནང་གསེས་ཀྱི་དབྱེ་བའི་དབང་དུ་བྱས་ན་དབང་ཤེས་དང་ཡིད་ཤེས་སུ་གྱུར་པའི་སེམས་གཉིས་ཡོད་པ་ལས། ད་སེམས་ཀྱི་སྐོར་ལ་ལོགས་སུ་འོག་ལ་ཡོང་གི་རེད་བ། ད་ལྟ་ཁོ་རང་ལུས་སེམས་ཀྱི་འབྲེལ་བ་བཤད་པའི་སྐབས་ལ་འཕྲོས་རེད་བ། ཡོད་པ་ལས་དབང་པོའི་རྣམ་པར་ཤེས་པ་རྣམས་ནི་དབང་པོ་གཟུགས་ཅན་པ་ལ་ལྟོས་ཚབས་ཆེ་བས། དབང་པོ་གཟུགས་ཅན་པ་ཡོད་མེད་དང་གསལ་མི་གསལ་གྱི་རྗེས་སུ་འབྲང་བ་ཡིན་ལ། དེ་བས་ན་དེ་ཡི་བདག་རྐྱེན་ཁྱད་པར་བ་ལ་དབང་པོ་གཟུགས་ཅན་པ་འཇོག་པ་ཡིན་མོད། ཡིད་བློ་རྣམས་ནི་དབང་པོ་གཟུགས་ཅན་པ་ལ་བརྒྱུད་ནས་བརྟེན་པ་ཙམ་ཡོད་ཀྱང་ཡིད་བློའང་ཤེས་པ་ཞིག་ཡིན་ཕྱིན་ཆད་མཐར་ཐུག་དབང་པོ་གཟུགས་ཅན་པ་དང་ཀླད་པའི་རྣམ་འགྱུར་ལ་ངེས་པར་བརྟེན་མི་དགོས་པ་ནི་འཆི་བའི་གནས་སྐབས་སུ་ཕྱི་དབུགས་ཆད་དེ། ཀླད་པའི་ནང་ཁྲག་གི་འཁོར་རྒྱུག་མཚམས་ཆད་ནས་ཀླད་པའི་བྱ་བྱེད་ཐ་དད་འགགས་ཀྱང་ ད་དུང་ཤེས་པ་ཕྲ་མོའི་རྒྱུ་བ་མ་ལོག་པར་ཉིན་གྲངས་མང་པོར་ཞུགས་པ་ཟེར་ཡ་དེ་ད། ཅིག་ཐུན་ལ་ཡ་ཞུགས་མཁན། མི་ཤི་ཚར་ནས་ཨ་ནི་བླ་མ་ཅིག་ཅིག་ཅིག་ཐུན་ལ་ཞུགས་ཤག་མཚམས་པ་ཅིག་ཅིག་ཐུན་ལ་ཞུགས་ས་ཟེར་སྐད་ཆ་དེ་ཡོང་གི་འདུག་བ། འོ་དེ་ཟེར་བ། ཞུགས་པ་དུ་མ་མཐོང་ཆོས་སུ་གྲུབ་པས་སོ། དེས་ན་ལུས་ཀྱི་རང་འདྲའི་ཡིད་བློ་རྟོག་པས་རྐྱེན་ཙམ་བྱེད་པ་ལས་ཡིད་བློ་རྟོག་པ་ལ་འགྱུར་བ་སྐྱེད་བྱེད་ཀྱི་རྒྱུ་ཁྱད་པར་བ་མི་བྱེད་ལ། ཡིད་བློ་རྟོག་པས་ནི་ལུས་ལ་འགྱུར་བ་སྐྱེད་བྱེད་ཀྱི་རྒྱུ་ཁྱད་པར་བ་བྱེད་དོ། དེ་ལ་དུས། ལུས་ཀྱི་ཚུལ་ཨ་ནི་དབང་ཤེས་ལ་ད་ཞེ་དྲག་གི་འགྱུར་བ་གཏང་གི་རེད་དེ། ཡིད་བློ་རྟོག་པ་ལ་འགྱུར་བ་ཚུལ་ཤུགས་ཆེན་པོ་གཏང་ཐུབ་ཀྱི་མ་རེད། ཡིད་བློ་གི་ངོས་ནས་ཕར་ལུས་ལ་ཡ་འགྱུར་བ་དེ་ཤུགས་ཆེན་པོ་གཏང་གི་རེད། དེ་བྱས། འགྱུར་བ་ཁྱད་པར་བྱེད་དོ། དེ་ཡི་ཚུལ་ཡང་ཚད་མ་རྣམ་འགྲེལ་ལས། དབང་རྣམས་རེ་རེ་ལ་གནོད་ན། ཡིད་བློ་ལ་གནོད་ཡོད་མ་ཡིན། དེ་གྱུར་ན་ནི་དེ་དག་ཀྱང་། འགྱུར་བ་དག་ཏུ་མཐོང་བ་ཡིན། ད་འདིའི་འགྲེལ་བཤད་འོག་ལ་འདུག་བ། ཞེས་མིག་ལ་སོགས་པའི་དབང་པོ་གཟུགས་ཅན་རྣམས་ལ་རབ་རིབ་ཀྱི་ནད་སོགས་ཀྱིས་གནོད་པའི་ཚེ་ཡིད་བློ་རྟོག་པ་ལ་གནོད་མི་དགོས་ལ། ཡིད་བློ་རྟོག་པ་མྱ་ངན་སོགས་ཀྱིས་བསྒྱུར་བའི་ཚེ་དེ་མྱ་ངན་དེ་སེམས་དཔེ་ཞེ་པོ་ཅིག་སྐྱོ་བསྡད་ཡ། སེམས་དཔེ་ཞེ་པོ་ཡིད་བློ་དཔེ་ཞེ་པོ་ཅིག་གིས་སྐྱོ་བ་ལ་སོགས་པ་བྱུང་ན་གཟུགས་པོ་ལ་ཡང་ཨ་ནི་འགྱུར་བ་འགྲོ་གི་རེད། ཡིད་བློ་རྟོག་པ་མྱ་ངན་སོགས་ཀྱིས་བསྒྱུར་བའི་ཚེ་དབང་པོ་རྣམས་འགྱུར་བར་གསུངས་པ་ལྟ་བུའོ། ཡང་དཔེར་ན་གཞན་ལ་ཕན་པར་འདོད་པའི་བྱམས་པའི་སེམས་བསྐྱེད་པས་ད་འདི་རེད། ཡིད་ཀྱི་བློ། སེམས་ཀྱི་བསམ་བློ་གཏོང་སྟངས་ཀྱི་རྐྱེན་པས་གཟུགས་པོ་ལ་ཡ་ཨ་ནི་འགྱུར་བ་འགྲོ་ཡ་ཡོད་རེད་ལབ་པ་རེད། དེ་ཡི་དཔེ་མཚོན་གཅིག་དེ་དེ་རེད། དཔེར་ན་བྱམས་པ་ཤུགས་ཆེན་པོ་བསམ་བློ་གཏོང་ཡ། སྙིང་རྗེ་ཤུགས་ཆེན་པོ་བསམ་བློ་བཏང་ཡ་ཡིན་ན་གཟུགས་པོ་ལ་འགྱུར་བ་འགྲོ་གི་འདུག་ལབ་ད་དེ། ཡང་དཔེར་ན་གཞན་ལ་ཕན་པར་འདོད་པའི་བྱམས་པའི་སེམས་བསྐྱེད་པས་ཨ་ནི་སོ་སོའི་གི་གཟུགས་པོའི་ནང་ལ་ཡོད་པའི་ལུས་ཀྱི་ཁྲག་དེ་ཡང་དྭངས་བ་དང་། ཁྲག་གཙང་མ་ཆགས་ཡ། ཅིག་གི་ང་ཚོ་མ་སོང་ན་གཟུགས་པོའི་ནང་ལ་ཁྲག་བཙོག་པ་ཆགས་ན་སྐྱོན་ཡོང་གི་འདུག་བ། བྱས་ཙང་ཁྲག་གཙང་མ་ཁྲག་དཀར་པོ་ཁྲག་ཡག་ག་དེ་འཕེལ་ཡ་དེ། ཨ་ནི་སེམས་དཔེ་ག་ཚོད་ཀྱི་དཔེ་བྱམས་པ་དང་སྙིང་རྗེ་དང་སེམས་བཟང་པོ་ཡོད་པ་སེམས་ལྷོད་པོ་ཡོད་པ་སེམས་ལ་སྐྱིད་སྣང་ཡོད་ན། འོ་ད་ཁྲག་དཀར་པོ་ཨ་ནི་ཁྲག་གཙང་མ་ཆགས་ཡ་དེ་འདྲས་ཀྱི་ཁྱད་པར་ཡོད་རེད་ལ། ཁྲག་དྭངས་པ་དང་། འདི་མ་ཟད་པའི་དཔེ་སེམས་ལ་ཡ་བྱམས་པ་དང་སྙིང་རྗེ་ཡག་པོ་བསྒོམས་ན་གདོང་ཡིན་པ་ཡིན་ན་ཡང་ཨ་ནི་མཛེས་པོ་ཆགས་ཡ། བཞིན་གྱི་མདོག་གསལ་བ་དང་བྱས། དེ་ནང་བཞིན་གྱི་ལྟ་ན་མཛེས་པ་ཟེར་དུས་ད་མིག་གིས་སུས་བལྟས་ན་ཡང་མཛེས་པོ་ཡོང་ཡ་འོ་དེ་ཡོད་རེད་ལབ་པ་རེད་ད། རེད་བ། ད་འདི་ང་ཚོ་མངོན་སུམ་གྱིས་གྲུབ་ཀྱི་འདུག་བ། སོ་སོའི་གི་མི་ཚེ་ནང་ལ་ཁྱིམ་ཚང་ནང་ལ་སྤྱི་ཚོགས་ཀྱི་ནང་ལ་བལྟས་པ་ཡིན་ན། ག་ཚོད་ཀྱི་མི་དཔེ་སེམས་པ་བཟང་པོ་ཨ་ནི་མི་དཔེ་ཅིག་གི་བྱམས་པ་ཡག་པོ་སྙིང་རྗེ་ཡག་པོ་ཕན་སེམས་ཡག་པོ་འོ་དེ་འདྲ་ཡོད་ན། དེ་ཡོད་མཁན་གྱི་མི་དེ་དཔེ་གཟུགས་པོ་ཡིན་ནའི་ཅིག་ཞི་ལྷོད་པོ་འདྲ་བོ། གདོང་གཤིས་ཡིན་ནའི་ཅིག་ག་ཚོད་རེད་སྣང་བ་འགྲོ་པོ་བྱས། ཨ་ནི་ཅིག་སྐད་ཆ་བཤད་པ་ཡིན་ནའི་སྐད་ཆ་འཇམ་པོ་སྙན་པོ་ཞེ་པོ་ཅིག་ཐོན་ཡོང་ཡ། འོ་ད་ཅིག་ནི་རྣམ་འགྱུར་དེ་ཚོ་གཞན་དང་མི་འདྲ་བ་བྱས་ནས་མི་ཚང་མས་དགའ་པོ་བྱས་ཅིག་ཡོང་གི་ཡོད་རེད་བ། འོ་ད་དེ་རེད། ད་འདི་ལས་ལྡོག་ནས་ཞེ་སྡང་ཤུགས་ཆེན་པོ་བསྒོམས་པ་ཡིན་ན། ནམ་རྒྱུན་ཨ་ནི་ཕ་དང་ཨ་མ་ལ་བརྟེན་ནས་རིགས་རྒྱུད་ཀྱི་ཐོག་ནས་ཨ་ནི་གཅིག་གི་སྤུ་གུ་པའི་བུ་བུ་མོ་ག་རེ་ཡིན་ནའི་མཛེས་པོ་ཡོད་པ་ཡིན་ན་ཡང་། ཁོང་ཁྲོ་དང་ཞེ་སྡང་རེ་རེ་ལངས་དུས་དེ་ནས་ཡིན་ན་བདུད་དང་བདུད་མོ་མངོན་སུམ་ཆགས་ཡོང་གི་འདུག་བ། འོ་ད་དེ་རེད། བྱས་ཙང་དེ་ཡིན་དུས་འོ་ད་དེ་ད་ཏན་ཏན་རང་རེད་ཤག་དྲན་པ་ཉེར་བཞག་ཁ་ས་འདི་རེད། བཞིན་གྱི་མདོག་གསལ་བ་ལྟ་ན་མཛེས་པ་སོགས་མཐོང་ཆོས་ལ་ལུས་ལ་འགྱུར་བ་སྐྱེ་བའི་ཚུལ་ཡང་མདོ་དྲན་པ་ཉེར་བཞག་ལས་འབྱུང་ངོ་། ད་འདི་ཡི་ཁུངས་འདི་མདོ་དྲན་པ་ཉེར་བཞག་རེད་ཤག་བྱུང་ན་མདོ་དྲན་པ་ཉེར་བཞག་དེ་རྟགས་ཅིག་བརྒྱབ་ནས་གཞུག་གུ་དུས་ཚོད་བྱུང་ན་ཅིག་ཀློག་ཐུབ་ན་ཡག་པོ་རེད། བཅོམ་ལྡན་འདས་ཀྱིས་མདོ་རང་ལ་ག་འདྲ་ག་འདྲ་གསུངས་ཡོད་མེད། ད་འདི་གཅིག་བྱས། ད་མ་གཞི་ང་རང་ཚོ་བུདྡྷ་སི་རིལ་དེ་བལྟས་ཡོང་དུས། ཨ་ནི་བཅོམ་ལྡན་འདས་སངས་མ་རྒྱས་གོང་གི་ཨ་ནི་སྐུ་གཟུགས་ཀྱི་མདངས་བཟོ་ལྟ་འགྲོ་སྟངས་དེ་དང་། སངས་རྒྱས་ཚར་བའི་གཞུག་གུ་ལ་སྐུ་གཟུགས་ཀྱི་མདངས་བཟོ་ལྟ་རྦད་དེ་མི་འདྲ་བ་ཆགས་ཀྱི་འདུག་བ། ཨ་ནི་འོད་ཡོད་དེ་ངས་ཞེ་པོ་ཅིག་གི་ད་ཅིག་གི་ཆགས་ཡོང་གི་འདུག་བ། འོ་ད་དེ་ཚོ་ཨ་ནི་ད་དཔེ་མཚོན་གཅིག་རེད་བ། ད་དེ་ནས་ཡང་མུ་གེས་སྡུག་བསྔལ་བྱུང་བ་འགའ་ཞིག་ཐལ་བས་བསྐྱལ་བ་ལ་ཆེད་ཡིན་ནོ་སྙམ་པའི་བསམ་པ་ཡོད་པ་དེ་སྲིད་དུ་མ་ཞི་ལ། འདི་ཅིག་ཤེས་དགོས་རེད། ཁྱད་མཚར་ཞེ་པོ་རེད་ད་སེམས་ཟེར་མཁན་དེ། ང་རང་ཚོ་གྲོད་ཁོག་ལྟོགས་ཀྱི་འདུག་གྲོད་ཁོག་རྒྱགས་ཀྱི་འདུག་ལབ་ཡས་དེ་སེམས་ལ་འབྲེལ་བ་ཞེ་པོ་ཅིག་ཡོད་རེད། དཔེར་ན་འདི། ཡང་། མུ་གེའི་སྡུག་བསྔལ་བྱུང་བ་འགའ་ཞིག་མུ་གེ་ཟེར་དུས་ཟ་རྒྱུ་མེད་པ་བཏུང་རྒྱུ་མེད་པ་དེ་འདྲའི་གི་ཐོག་ནས་ད་དཔེ་དཀའ་ངལ་ཞེ་པོ་ཅིག་འཕྲད་པའི་སྐབས་ལ་ཟེར་ད། མུ་གེ་ཟེར་ད་མུ་གེ་ཟེར་ན་དེ་རེད་ད། ཟ་རྒྱུ་མེད་པ་བཏུང་རྒྱུ་མེད་པ་གི་དུས་ཚོད་དེ་འདྲའི་གི་མུ་གེ་གི་སྡུག་བསྔལ་བྱུང་བ་འགའ་ཞིག་བྱས། ད་སྤུ་གུ་ལ་ཡ་ད་ཟ་ཡ་བཏུང་ཡ་དེ་གས་དེ་ཡོད་མ་རེད་བ། ད་ཕ་མ་གི་རིག་པ་བཏང་ནས་ད་སྤུ་གུ་ལ་ཡ་སྤྲད་ཡ་ད་ཡོད་མ་རེད། ཡིན་ན་ཡང་ཕ་གི་ཐག་རིང་པོ་གཅིག་ལ་ཡ་ད་ག་ད་ཁང་པའི་ནང་གི་གཅིག་གི་ཡ་གི་སྒང་དེ་བ་གཅིག་ལ་ཡ་ཨ་ནི་རྐྱལ་པ་ཟེར་དུས་རི་ཁུག་རེད། ད་རི་ཁུག་དེ་འདྲ་ཅིག་བཞག་དེ་ནང་ལ་གཅིག་ཚར་ཚོར་ཅིག་བླུགས་བཞག་ཟ་ཡ་ཡིན་མདོག་མདོག་བྱས། ཨ་ནི་སྤུ་གུ་ལ་ཡ་སེམས་ཁྲལ་མ་བྱེད་ཨ། ཕ་གི་ཟ་ཡ་ཡོད་རེད་ད་ལབ་ན། ཁོའི་སེམས་དེ་ལ་ཕ་གི་ཟ་ཡ་ཡོད་ཡོད་དྲན་པའི་དེ་གི་གྲོད་ཁོག་ལྟོགས་ཡ་དེ་ཉུང་རུ་འགྲོ་གི་རེད་ལབ་རེད། བྱས་ཙང་འོ་དེ་ཟེར་བ་ད། ཡང་མུ་གེའི་སྡུག་བསྔལ་བྱུང་བ་འགའ་ཞིག་ཐལ་བས་རྐྱལ་པ་ལ་ཕྱེ་ཡིན་ནོ་ཟེར། ད་རི་ཁུག་ནང་ལ་ཐལ་བ་བླུགས་ཡོད་རེད། ཡིན་ན་ཡང་རྩམ་པ་ཡིན་ཟེར་ལབ། ད་ཕྱེ་ཟེར་ཡ་དེ་རྩམ་པ་རེད་བ། འོ་དེ་འདྲས་ཕྱེ་ཡིན་ནོ་སྙམ་པས་ད་ཕྱེ་ཡིན་ནོ་ཟེར་འགྲེལ་བཤད་བརྒྱབ། སྤུ་གུ་འདི་གས་འདི་ད་དེ་རྩམ་པ་ཡོད་ད་ད་གཞུག་གུ་ཟ་ཆོག་རེད་ཟེར་ནས་བསམ་བསྡད་དུས་གྲོད་ཁོག་གང་ལ་གང་འཚམ་ཅིག་མ་ལྟོགས་ཡ་དང་ཅིག་གིས་རྒྱགས་པའི་སྣང་བ་འདྲ་བོ་ཤར་ཡ་ཡོད་རེད་ཟེར། རྐྱལ་པ་ལ་ཕྱེ་ཡིན་ནོ་སྙམ་པའི་བསམ་པ་ཡོད་པ་དེ་སྲིད་དུ་ཨ་ནི་གྲོད་ཁོག་ལྟོགས་ནས་ཤི་ཡས་དེ་མེད་པ་མ་ཤི་བ་བྱས་ནས་བསྡད་ཐུབ་ཡོད་རེད་ལབ་རེད། མ་ཤི་ལ། ནམ་ཞིག་གི་ཚེ་ཟེར་ནས་ཐལ་བས་རྐྱལ་པ་ཡིན་པར་ཤེས་ནས་ད་ཆུ་ཚོད་གཅིག་གཉིས་ཉི་མ་གཅིག་གཉིས་གཞུག་གུ་ལ་ད་ག་འདྲ་རེད་ཟེར་ཡིན་ན་ཟེར་ནས་གཅིག་སྔོག་ཡོང་དུས་ཐལ་བ་ཡིན་པ་ཧ་གོ་ཡོང་དུས། རྩམ་པ་མ་ཡིན་པ་ཐལ་བ་ཡིན་པ་ཧ་གོ་ཡོང་དུས་ལམ་སང་སྐད་ཅིག་དེ་ལ་རྩམ་པ་ཡིན་ཟ་ཡ་ཡིན་བསམ་པ་དེ་འགྱུར་ནས་ཟ་ཡ་རེད་མི་འདུག་དྲན་རེད་བ། ལམ་སང་ཤི་འགྲོ་གི་རེད་ཟེར། དཔེ་ཡ་མཚན་པོ་རེད་བ། དེ་སེམས་ཀྱི་དེ་ག་གི་ཁྱད་པར་འགྲོ་གི་ད། ནམ་ཞིག་གི་ཚེ་ཐལ་བས་རྐྱལ་པ་ཡིན་པར་ཤེས་ནས་རྩམ་པ་གི་རྐྱལ་པ་ཡིན་པ་ཨ་ནི་རྩམ་པའི་གི་རྐྱལ་པ་རེད་མི་འདུག་ཐལ་བ་གི་ཨ་ནི་པའི་རྐྱལ་པ་རེད་ཤག་ཡིན་པར་ཤེས་ནས་རེ་བ་མེད་པར་གྱུར་བའི་ཚེ་ཟེར་དུས་ད་རེ་བ་མི་འདུག་ཟེར་རོ། རེ་བ་མེད་པར་གྱུར་བའི་ཚེ་ཤི་བ་ཟེར། དེ་ཚོ་དཔེ་འདི་འདུག་བ། ང་རང་ཚོ་དཔེར་ན་དམག་རྒྱག་པའི་དུས་ཚོད་དེ་འདྲའི་ལ་ཡི་གནས་ཚུལ་དེ་འདྲ་མང་པོ་ཡོད་རེད། གྲོད་ཁོག་ཅིག་དམག་མི་དེ་ཚོ་གྲོད་ཁོག་ལྟོགས་ནས་དཀའ་ངལ་འཕྲད་ཡ། མི་སེར་དེ་ཚོ་ལ་ཡ་གྲོད་ཁོག་ལྟོགས་ནས་དཀའ་ངལ་འཕྲད་པའི་སྐབས་ལ་ད་དེ་ཅིག་ཡོད་ད་ཟ་ཡ་ཡོད་རེད། ཅིག་རག་འགྲོ་གི་རེད། ཅིག་འགྲིག་འགྲོ་གི་རེད་ཟེར་བློ་སྟོབས་ཡོད་དུས་འཚོ་བསྡད་མཁན་ཅིག་ད་རེ་བ་ཡོད་མ་རེད་ཟེར་དུས་ཙམ་པ་མགྱོགས་པོ་ཤི་འགྲོ་ཡ་ཅིག་ད་འདི་གཅིག་པོ་རེད་མི་འདུག་ད་སེམས་ད་ལྟ་འདི་ཟ་ཡ་གཅིག་པོ་མ་རེད། དཔེར་ན་ང་ཚོ་གཅིག་གི་ཕ་མ་བུ་ཕྲུག་བར་དུ་གི་བརྩེ་བ། ཁྱོ་ག་སྐྱེ་དམན་བར་དུ་གི་བརྩེ་བ་དེ་འདྲའི་གཅིག་གི་ཨ་ནི་ང་ཚོ་བརྩེ་བ་ཡང་དག་པ་ཅིག་ཡོད་རེད་བ། དེ་འདྲའི་ཅིག་ཡོད་པའི་སྐབས་ལ་ཡིན་ན་ཡང་རེ་བ་རྒྱབ་ས་ཅིག་ཡོད་བསམ་པ་བྱེད་དུས་སོ་སོ་གསོན་ཡས་དེ་ཚེ་རིང་ཚེ་གནས་ཡས་དང་གསོན་ཡས་དེ་མང་ང་འདུག་བ། ད་ང་ལ་ཡ་ཅིག་ལྟ་རྟོག་བྱེད་མཁན་སུ་གང་མེད། ད་རེ་བ་མེད་ཟེར་ཅིག་བསམ་བློ་འཁོར་ཡོང་དུས་ཨ་ནི་རྦད་དེ་ཤི་ཡས་དེ་ཡང་མགྱོགས་ག་དྲགས་པ་ཅིག་ཁྱད་མཚར་ཞེ་པོ་རེད་ད་སེམས་ཟེར་མཁན་དེ་ལ། འོ་ད་དེ་རེད། ནམ་ཞིག་དེ་རེད། དེ་རེད། གྱུར་ཚེ་ཤི་བ་དང་གཅིག་བྱས། འདི་ཚོ་ཡག་པོ་དོ་སྣང་སྤྲད་ཨ། ད་དེ་ནས་གཅིག་རྒྱ་མཚོའི་འགྲམ་གྱི་སྒོ་ང་། རྒྱ་མཚོའི་འགྲམ་གྱི་སྒོ་ང་། མ་ཡི་སེམས་པས་མ་བརྗེད་བར་དུ་མི་རུལ་ལ། བརྗེད་པ་ན་རུལ་འགྲོ་བར་མཛོད་རང་འགྲེལ་སོགས་ལས་གསུངས། འདི་ཡོད་ས་རེད། དཔེར་ན་ཆ་བཞག་ན་སྦྲུལ་བཟོ་འདྲ་བོ། དེ་ནང་བཞིན་གྱི་སྦལ་པ་བཟོ་འདྲ་བོ། དེ་ནང་བཞིན་ང་རང་ཚོ་འདི་ཅིག་ཡོད་བ་ག་རེ་ཟ་ཀོར་ཀོ་ཌལ་ཅིག་ག་རེ་ཟ་དེ་མིང་དེ། ཆུ་སྲིན་བཟོ་འདྲ་བོ། ཨ་ནི་ང་ཚོ་འདི་ཅིག་ཡོད་བ་གཞན་དག་ད་རུས་ཁོག་ག་དེ་ཡོད་དེ་བ་ག་རེ་ཟ། རུས་སྦལ་བཟོ་འདྲ་བོ་འོ་དེ་ཚོ། ཁོ་ཚོ་གིས་ཅིག་སོ་སོའི་གི་སྤུ་གུ་སྐྱེ་གི་ཆེད་དུ་སྒོ་ང་དེ་བཏང་ནས་བཞག་ཨ་ནི་ཚུར་ཡོང་། ཆུ་ནང་ལ་བསྡད། ཁོ་ནི་ཨ་མ་འདི་གིས་ད་ཕ་གི་ལ་ཡ་ངའི་སྒོ་ང་དེ་ཡོད་ད་ཟེར་ནས་བསམ་བློ་དེ་ཡོད་པའི་དུས་ཚོད་དུ་སྒོ་ང་དེ་མ་རུལ་བ་བྱས་ལྷག་གི་ཡོད་ད། ཨ་ནི་གཞུག་གུ་ཡང་བསྐྱར་ཚུར་ཡོང་དུས་ཏག་ཏག་སྒོ་ང་ཡོད་པ་སྤུ་གུ་སྐྱེ། ད་དེ་ཚུར་ཡོང་དགའ་རོགས་ལྷག་ཨ་ནི་ཨ་མ་མོ་རང་གི་ངོས་ནས་ཨོ་ད་ང་དེ་དགའ་རོགས་ལྷག་སོང་ད་ཕལ་ཆེར་ཤི་ཚར་རེད་ཡོད་ཀྱི་མ་རེད་བསམ་དུས་ཕ་གིར་ཡང་རུལ་འགྲོ་ཡ། སྒོ་ང་དེ་འཕྲོ་བརླག་འགྲོ་ཡ། སྤུ་གུ་ཤི་འགྲོ་དེ་འདྲས་ཡོང་དགོས་པ་ཟེར་འདུག་བ། འོ་ད་དེ། བྱས་ཙང་སེམས་དང་དེ་བར་དུ་གི་འབྲེལ་བ་དེ། ལུས་སེམས་ཀྱི་འབྲེལ་བ། མཛོད་རང་འགྲེལ་སོགས་ལས་གསུངས་པ་ལས་ཀྱང་ལུས་སེམས་འབྲེལ་བའི་ཚུལ་ཤེས་ནུས་སོ། དེ་ཚོ་དཔེ་དེ་རེད་ཤག་གནད་འགག་ཆེན་པོ་རེད་ཤག་བྱས་ཙང་རྒྱུ་མཚན་འདི་ལ་བརྟེན་ནས། ད་ལྟ་དེ་གསང་སྔགས་སྐད་ཆ་མ་རེད། རྒྱུ་མཚན་འདི་ལ་བརྟེན་ནས་ང་རང་ཚོ་གི་དཔེར་ན་སྤོ་ལགས་དང་རྨོ་ལགས་དང་ ཆོས་ཕྱོགས་ནས་སྐད་ཆ་བཤད་ན་སོ་སོ་གི་བླ་མ་ཚོ་ལ་ཨ་ནི་སྐུ་ཚེ་བརྟན་པའི་ཆེད་དུ་ད་ཟ་ཡ་དང་མཆོད་ཡ་དང་འཕྲོད་བསྟེན་ཡག་པོ་བྱས་ད་བྱེད་དགོས་རེད་བ། ཡིན་ན་ཡང་སྐུ་ཚེ་རིང་པོ་བསྡད་ཀྱི་ཡིན་ཟེར་ནས་བློ་ཡི་འཕེན་པ་བཏང་རོགས་བྱེད་ཟེར་ནས་ཞུ་ཡ་དེ་གལ་ཆེན་པོ་རེད། རེད་སོང་ཨ། བྱས་ཙང་ཁོ་རང་གི་བླ་མ་དང་གཅིག་གི་བླ་མ་དང་ཕ་མ་དང་དེ་ཚོ་སུ་ཡིན་ནའི་དེ་ལ་ཡ་དེ་འདྲས་ཞུས་ནས་སེམས་ན་ད་ང་དངོས་གནས་ཏོག་ཙམ་ཚེ་རིང་བསྡད་ཀྱི་ཡིན་ད། རྒྱུན་རིང་བསྡད་ཀྱི་ཡིན་ད་ཟེར་གྱི་བསམ་བློ་འདྲ་བོ་ཅིག་སླེབས་ན། དེའི་བསམ་བློ་དེ་གི་ཤུགས་རྐྱེན་གྱིས་རྒྱུན་རིང་པོ་བསྡད་ཡ་ལ་ཡ་གྲོགས་བྱེད་དགོས། དེའི་སྒང་ལ་ནི་འཕྲོད་བསྟེན་ཡག་པོ་བྱས། ཟ་ཡ་དང་བཏུང་ཡ་དེ་འདྲ་བྱས་ན་ཡོང་གི་རེད། ཟ་ཡ་བཏུང་ཡ་དེ་འདྲ་ཡོད་ན་སེམས་ནང་ང་རྒྱུན་རིང་པོ་བསྡད་ཀྱི་མེད། ད་མགྱོགས་པོ་ཤི་འགྲོ་གི་ཡིན་བསམ་བསྡད་ན་ཟ་ཡ་བཏུང་ཡ་ཡོད་པ་ཡིན་ན་ཡང་ཚེ་ཞེ་དྲག་བསྡད་ཀྱི་མ་ཡང་དེ་རེད་སོང་བ། བྱས་ཙང་དེ་ཡིན་དུས་བསམ་བློ་འདི་ཡར་ཞུ་ཡས་དེ་སྐུ་ཚེ་རིང་པོ་བརྟན་ཡས་ཀྱི་དགོངས་པ་བཞེས་རོགས་བྱེད་ཟེར་ནས་ཕར་ཞུས་ནས། དེ་ལ་ཡ་འདི་ཟུར་དུ་བློ་ཡི་འཕེན་པ་བཏང་བ། ང་ཚེ་རིང་པོ་བསྡད་ཀྱི་ཡིན་ཟེར་གྱི་བློ་ཡི་འཕེན་པ་བཏང་བ་འདི་གལ་ཆེན་པོ་རེད། ད་སོ་སོ་ཡིན་ན་ཡང་ཚེ་རིང་པོ་བསྡད་ཀྱི་ཡིན་ན་བསམ་བློ་ཐོག་ནས་ང་ཚེ་རིང་པོ་བསྡད་ཀྱི་ཡིན། ད་དངོས་གནས་ང་རང་ཚོ་ཡིན་ན་བསྡད་དགོས་ཀྱི་ཡོད་རེད། ག་རེ་ལབ་ན་ད་ཆོས་ལ་དད་པ་ཡོད་རེད། དཀའ་ལས་རྒྱག་གི་ཡོད་རེད། བླ་མ་བཟང་པོ་ཡོད་རེད། མཐུན་རྐྱེན་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨའོ་ད་དེ་འདྲའི་གི་མི་ལུས་དང་ཆོས་བྱེད་པའི་གོ་སྐབས་དེ་རག་གི་མ་རེད། ད་ལན་རག་པའི་སྐབས་ལ་ང་ཚེ་རིང་ཙམ་བསྡད་ཀྱི་ཡིན་ད་ཟེར་ནས་བསམ་བློ་དེ་ཡང་ནས་ཡང་དུ་བཏང་བསྡད་ན། བསམ་བློ་འདི་གི་ཤུགས་རྐྱེན་གྱིས་ཚེ་རིང་པོ་བསྡད་ཡ་ལ་ཕན་གྱི་ཡོད་རེད་ད། འདིའི་སྒང་ལ་ནི་འཕྲོད་བསྟེན་འདི་ཚོ་བྱས་འདི་གས་འདི་ཅིག་གནང་དགོས་ཀྱི་རེད་བ། འོ་ད་འདི་གལ་ཆེན་པོ་རེད་ད། རེད་སོང་བ། འདི་ཚོ་གྲས་འདི་དཔེ་ཡག་པོ་འདུག་བ། ད་འདིའི་སྒང་ལ། གསང་སྔགས་བླ་མེད་ཀྱི་གཞུང་རྣམས་ལས་ནི། སྤྱིར་འབྱུང་ལུས་ཤིན་ཏུ་རགས་པའང་རྣམ་ཤེས་ཀྱི་རྟེན་དུ་བཞེད་ད། རྣམ་ཤེས་ཀྱི་རྟེན་ལ་ལུས་རགས་པ་ཡང་ཡོད་རེད། ལུས་ཕྲ་བ་ཡང་ཡོད་རེད། ཤིན་ཏུ་ཕྲ་བ་ཡང་ཡོད་རེད། དེ་ཡིན་ཙང་ལུས་རགས་པ་འདི་ཡང་རྣམ་ཤེས་ཀྱི་རྟེན་ལ་བཞག་ཆོག་གི་རེད་གསུངས་རེད། སྤྱིར་འབྱུང་ལུས་ཤིན་ཏུ་རགས་པའང་རྣམ་ཤེས་ཀྱི་རྟེན་དུ་བཞེད་ཀྱང་། གཙོ་བོ་ཕྲ་བའི་རླུང་། ལུས་དང་རྣམ་ཤེས་ཀྱི་འབྲེལ་བ་རྩལ་དུ་བཏོན་ནས་འཆད་ད། གསང་སྔགས་བླ་མེད་སྐབས་ལ་ཡང་ལུས་རགས་པའི་སྐད་ཆ་དེ་ཡོད་ད་ཡོད་རེད་དེ། གཙོ་བོ་ལུས་ཕྲ་མོ་དང་སེམས་ཕྲ་མོའི་བར་དུ་གི་འབྲེལ་བ་དེ་ཨ་ནི་ཤུགས་ཆེ་བཤད་ཀྱི་ཡོད་རེད་ལབ་པ་རེད། དེ་ཡང་རྣམ་ཤེས་རྣམས་རླུང་གི་བཞོན་པ་ཅན་དུ་གསུངས་ལ། དེའི་ཚུལ་ནི་རླུང་གི་སྒོ་ནས་ཡུལ་བགྲོད་པ་ནི་སེམས་ཀྱི་རླུང་ལ་ཞོན་ནས་འགྲོ་བའི་དོན་དེ་རྟགས་ཅིག་བརྒྱབ་འདུག་བ་དེ། རླུང་གི་སྒོ་ནས་ཡུལ་བགྲོད་ཞེས་པའི་དོན་འདི་སེམས་དེ་རླུང་ལ་ཞོན་མཁན་གྱི་རྟ་པ་ནང་བཞིན་བྱས། རླུང་དེ་རྟ་ནང་བཞིན་བྱས་འདུག་ས་རེད། དེ་རླུང་གི་སྒོ་ནས་ཡུལ་བགྲོད་པ་ནི་སེམས་ཀྱི་རླུང་ལ་ཞོན་ནས་འགྲོ་བའི་དོན་དང་། རྣམ་ཤེས་ཡུལ་ལ་གཡོ་བ་དང་སྐད་ཅིག་སྔ་མ་ནས་ཕྱི་མར་གཡོ་བའི་བྱ་བ་རླུང་གིས་བྱས་པ་སྟེ་ཟེར་ནས་ད་རླུང་། ང་རང་ཚོ་གི་ཤ་དང་རུས་པ་འདི་ཚོ་ད་ཅིག་གི་ད་ལྟ་རྫུས་སྐྱེས་ཡིན་མཁན་གྱི་ལྷ་དང་དེ་ཚོ་ལ་ཡོད་མ་རེད། ལྷག་པར་དུ་གཟུགས་མེད་ལབ་ཡ་དེ་ཚོ་ལ་གཟུགས་མེད་ཀྱི་ཁམས། ཁམས་གསུམ་གྱི་ནང་ནས་གཟུགས་མེད་ཁམས་ལ་ཨ་ནི་ཤ་དང་རུས་པ་ཁྲག་གི་གཟུགས་པོ་དེ་ཡོད་མ་རེད། འདིའི་ཆ་ནས་གཟུགས་མེད་ཟེར་ལབ་རེད་མ་གཏོགས་གཅིག་གིས་ཡང་གཟུགས་མེད་ལ་ཨ་ནི་སྔགས་བྱས་ན་སྔགས་ལུགས་བྱས་ན་གཟུགས་མེད་ལ་གཟུགས་མེད་ལབ་ཀྱི་ཡོད་མ་རེད། གཟུགས་མེད་ཁམས་ལ་གཟུགས་རགས་པ་མེད་པའི་ཆ་ནས་གཟུགས་མེད་ཁམས་ལབ་རེད། གཟུགས་ཕྲ་མོ་ཡོད་ལབ་དགོས་རེད། ག་རེ་ཡོད་ལབ་དགོས་རེད། རླུང་ཡོད་ལབ་དགོས་རླུང་། དེ་འདྲ་ཡིན་པ་ཡིན་དུས་ཙམ་པ། སེམས་དང་སེམས་ཀྱི་བཞོན་པར་གྱུར་པའི་རླུང་གཉིས་ག་དུས་ཡིན་ནའི་ཁ་བྲལ་ཡོད་མ་རེད། གཉུག་སེམས་དང་གཉུག་རླུང་གཉིས་དེ་ཁ་བྲལ་ཐབས་མེད་པའི་ཐོག་ནས་འགྲོ་དགོས་ཡ་ཅིག་ཆགས་རེད། གལ་ཏེ་གཉུག་སེམས་དེ་ལ་རང་གི་བཞོན་པར་གྱུར་པའི་གཉུག་རླུང་མེད་ན་སེམས་གཡོ་བའི་བྱ་བ་བྱེད་ཐུབ་ཀྱི་ཡོད་མ་རེད། སེམས་གཡོ་བའི་བྱ་བ་བྱེད་པ་འདི་གི་ཐོག་ནས་རླུང་བཤད་པ་རེད། སེམས་གནས་པའི་བྱ་བ་འདི་གི་ཐོག་ནས་སེམས་བཤད་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་རླུང་སེམས་གཉིས་མཉམ་དུ་འགྲོ་དགོས་ཀྱི་རེད་སོང་བ། དེའི་ཚུལ་རླུང་གི་སྒོ་ནས་ཡུལ་བགྲོད་པ་ནི་སེམས་ཀྱི་རླུང་ལ་ཞོན་ནས་འགྲོ་བའི་དོན། རྣམ་ཤེས་ཡུལ་ལ་གཡོ་བ་དང་སྐད་ཅིག་སྔ་མ་ནས་ཕྱི་མར་གཡོ་བའི་བྱ་བ་རླུང་གིས་བྱས་པ་སྟེ། དེ་ཡང་དཔེར་ན། ཞ་བོ་མིག་ཅན་དང་ལོང་བ་རྐང་ཅན་གཉིས་གཅིག་ལ་གཅིག་བརྟེན་ཏེ། ཞ་བོ་མིག་ཅན་ཟེར་དུས་རྐང་པ་མེད་མཁན་མིག་ཡོད་མཁན་དེ། རྐང་པ་མེད་མཁན་མིག་ཡོད་མཁན་དེ་ག་རེ་རེད། ཚང་མ་མཐོང་གི་ཡོད་རེད་ད། དེ་ནང་བཞིན་སེམས་ཟེར་མཁན་དེ་ཞ་བོ་མིག་ཅན་ནང་བཞིན་རེད། རྐང་པ་མེད་མཁན་མིག་ཡོད་མཁན་དེ་རེད་ལབ་རེད། ད་ཞ་བོ་མིག་ཅན། ལོང་བ་རྐང་ཅན་ཟེར་ཡ་དེ་མིག་ལོང་བ་ཡིན་པ་ལ་རྐང་པ་ཡོད་མཁན་དེ་རེད། མིག་ལོང་བ་ཡིན་ཙང་གང་ཡང་མཐོང་གི་ཡོད་མ་རེད། རྐང་པ་ཡོད་ཙང་འགྲོ་ཐུབ་ཀྱི་ཡོད་རེད། དེ་ནང་བཞིན་འདི་སུ་རེད། རླུང་འདི་རེད། རླུང་། རླུང་དེ་ལ་མིག་ཡོད་མ་རེད་བ། རླུང་གིས་ཡུལ་ཤེས་པའི་ནུས་པ་ཡོད་མ་རེད། ཡིན་ནའི་རླུང་གིས་ག་བ་ཡིན་ནའི་འགྲོ་ཐུབ་ཡས་ཀྱི་ནུས་པ་ཡོད་རེད། དེ་འདྲ་ཡིན་ཙང་རླུང་ལ་ཡང་མིང་ག་རེ་བཏགས་རེད་ལབ་ན། ལ། ཞ་བོ་མ་རེད། རླུང་ལ་མ་རེད། སེམས་ལ་ཞ་བོ་མིག་ཅན་བྱས། རླུང་ལ་ཡ་མིང་ག་རེ་བཏགས་སོང་། ལོང་བ་རྐང་ཅན། ལོང་བ་རྐང་ཅན། འོ་དེ། གཉིས་གཅིག་ལ་གཅིག་བརྟེན་ཏེ་ཡུལ་གཞན་དུ་བགྲོད་ནུས་པ་ལྟར། རྣམ་ཤེས་ཡུལ་ལ་འཕོ་བའམ་བགྲོད་པ་ནི་རང་གི་བཞོན་པའི་རླུང་གིས་བྱས་ལ། ཡུལ་མཐོང་བ་ནི་རྣམ་ཤེས་ཀྱིས་བྱས་པས་དེ་གཉིས་ནམ་ཡང་འབྲལ་ཐབས་མེད་དོ། འདུག་བ། རླུང་སེམས་གཉིས་ཁ་བྲལ་རྩ་བ་ཉིད་ནས་ཡོད་མ་རེད་ལབ་པ་རེད། ཡང་རྣམ་ཤེས་ཀྱི་ལུས་འགུལ་སྐྱོད་སོགས་བྱེད་པ་ཡང་རླུང་དང་བཅས་པའི་རྣམ་ཤེས་ཀྱིས་བྱས་པ་ཡིན། དེ་འདུག་བ། རྣམ་ཤེས་ཀྱི་ཨ་ནི་གཟུགས་པོ་འགུལ་སྐྱོད་བཏང་ཡ་ལ་སོགས་པ་དེ་འདྲ་ཡོང་ཡ་དེ་ཡང་རླུང་དང་འབྲེལ་བ་རེད་ལབ་རེད། དེ་འདྲ་ཡིན་པ་ཡིན་དུས། གསང་བ་འདུས་པའི་གི་ད་ལུགས་གཞི་བཞག་བྱས་ན་རླུང་འདི་གལ་ཆེན་པོ་བརྩི་གི་ཡོད་རེད་བ། དེ་འདྲ་ཡིན་ཙང་ང་རང་ཚོ་སྒོམ་རྒྱག་མཁན་ཚོ་གིས་སེམས་འདི་གལ་ཆེན་པོ་བརྩི་བ་ནང་བཞིན་རླུང་འདི་ཡང་གལ་ཆེན་པོ་བརྩི་དགོས་རེད། དེ་འདྲ་ཡིན་པ་ཡིན་དུས་གཟུགས་པོ་དཔེ་འཕྲོད་བསྟེན་བྱེད་ཡག་གཟུགས་པོ་གཡོ་འགུལ་མང་པོ་བྱེད་ཡག་ལུས་རྩལ་རྩེ་ཡག་དེ་འདྲའི་གི་ཐོག་ནས་ཕན་ཐོགས་ག་རེ་ཡོད་རེད་ལབ་ན། རླུང་གི་བྱ་བ་ལས་སུ་རུང་བ་ཆགས་ཡག་ལ་ཕན་ཐོགས་ཡོད་རེད། རླུང་གི་ལས་ཀ་དེ་ཡག་པོ་བྱས་ན་ཨ་ནི་རྩ་དེ་ཚོ་འགག་ཡོད་ན་ཡང་རླུང་གི་ཤུགས་དེ་གིས་རྩ་བཤང་འགྲོ་གི་ཡོད་རེད། ད་རྩ་དེ་ཡག་པོ་ཅིག་བཤང་ཐུབ་པ་ཡིན་ན་རྩ་ཡི་ནང་ལ་རླུང་ཡག་པོ་འགྲོ་ཐུབ་ཀྱི་རེད་བ། ཨ་ནི་ཁྲག་ཡག་པོ་འགྲོ་ཐུབ་ཀྱི་ཡོད་རེད། རླུང་འགྲོ་མ་ཐུབ་ན་ཁྲག་ཡང་འགྲོ་ཐུབ་ཀྱི་མ་རེད། གང་ཡང་བྱེད་ཐུབ་ཀྱི་མ་རེད། དེ་འདྲ་ཡིན་པ་ཡིན་དུས་ང་རང་ཚོ་རྩ་འདི་པའིབ་བཟོ་འདྲ་པོ་ཅིག་བྱས། དེ་ནང་ལ་འགྲོ་མཁན་གྱི་ཨ་ནི་ཆུ་འདི་ཁྲག་བཟོ་འདྲ་པོ་དེ་བྱས། ཆུ་འདི་ནང་ལ་འགྲོ་ཐུབ་ཡ་དེ་རླུང་གིས་བྱས་པ་ནང་བཞིན་རྩ་ཡི་ནང་ལ་ཁྲག་རྒྱུ་བ་ཡག་པོ་འགྲོ་ཐུབ་ཡ་དེ་ཨ་ནི་རླུང་གིས་བྱེད་དགོས་པ་རེད། དེ་འདྲ་ཡིན་དུས་རྩ་ཁྲག་རླུང་གསུམ་དེ་དཔེ་མ་སྲིད་གནད་འགག་ཆགས་བསྡད་ཡོད་རེད་སོང་བ། འོ་ད་དེ་རེད། བྱས་ཙང་ཀ་རྩ་དེ་འགག་སོང་ན་ཁྲག་དེ་འགག་དེ་ནས་དེ་མཉམ་དུ་རླུང་དེ་འགག་ཨ་ནི་དབུགས་ཡག་པོ་བཏང་མ་ཐུབ་ཡ་གི་གནས་ཚུལ་འདྲ་བོ་དང་། གཟུགས་པོ་གཅིག་བདེ་བོ་མེད་བསྡད་མཁན། གཅིག་ན་བསྡད་མཁན་འདྲ་བོ་དང་། ཨེ་འདྲས་ཞེ་པོ་ཅིག་ཡོང་ཡས་དེ་དེ་ནས་ཡོང་དགོས་པ་རེད། བྱས་ཙང་དེ་འདྲས་ཡིན་པ་ཡིན་དུས། སྒོམ་ཉམས་ལེན་ཡག་པོ་བྱེད་མཁན་ཅིག་ཡིན་ན། ལྷག་པར་སྔགས་དང་འབྲེལ་ནས་སྒོམ་ཉམས་ལེན་བྱེད་མཁན་ཡིན་ན། ཨ་ནི་ག་བ་ལ་དོ་སྣང་སྤྲད་དགོས་རེད་ལབ་ན། འཕྲོད་བསྟེན་ལ་གཟུགས་པོ་གཡོ་འགུལ་བཏང་ནས་རླུང་གི་རྒྱུ་བ་ཡག་པོ་འགྲོ་ཡ་ལ་དོ་སྣང་གཅིག་སྤྲད་དགོས་རེད། ཁྲག་དེ་ཚོ་ཡག་པོ་རྒྱུ་བཅུག་ཡ་གི་དོ་སྣང་གཅིག་སྤྲད་དགོས་པ་རེད། དེ་ནས་རྩ་ལ་བདག་པོ་རྒྱག་དགོས་རེད། དངོས་གནས་བྱས་ན་སྔགས་ཉམས་ལེན་ཤུགས་ཆེན་པོ་བྱེད་མཁན་ཡག་པོ་བྱེད་མཁན་ཡིན་ན། ཨ་ནི་ཁབ་གང་བྱུང་མང་བྱུང་རྒྱབ་བཅུག་གི་ཡོད་མ་རེད་ཟེར་དེ་རེད། ད་དེའི་སྒང་ལ་ཡ་གཤག་བཅོས་དེ་དཔེ་ཉེན་ཁ་བརྩི་དགོས་རེད། གཤག་བཅོས་བྱེད་དུས་རྩ་གཏུབ་ཀྱི་ཡོད་རེད་བ། དཔེ་ཉེན་ཁ། ད་དུང་རྩ་འདི་ལ་ཡང་རྐང་པ་དང་དེ་འདྲའི་གི་རྩ་རིགས་གཅིག་དེ་ཨའུ་ཙི་རེད། ད་སྙིང་རྩ་དང་འབྲེལ་བསྡད་པ་དེ་ཚོ་གྲས་དེ་ལ་དཔེ་ད་སྒོམ་རྒྱག་དུས་ཞེ་པོ་གལ་ཆེན་པོ་ཡིན་དུས། ཨ་ནི་སྙིང་གཤག་བཅོས་བྱེད་ཡ་དེ་གི་ད་དཔེ་གནོད་གི་ཡོད་རེད་ད། དཔེ་མ་སྲིད། བྱས་ཙང་དེ་ཡིན་པ་ཡིན་དུས་གཤག་བཅོས་ལབ་ཡ་དེ་ལས་ཀ་མཐའ་མ་རེད། བྱེད་མ་དགོས་ན་མ་དགོས་པ་རང་རེད། ད་བྱེད་དགོས་བྱུང་ན་ནི་བྱེད་ཐབས་མི་འདུག་བ། འོ་ད་དེ་རེད། ད་དེ་ཡིན་དུས་སྨན་པ་ཚད་དང་ལྡན་པ་ཡག་པོ་ཅིག་མ་བྱུང་ན། ན་ཚ་འདི་ལ་ཕན་རེད་དེ་མཉམ་དུ་རྩ་གང་བྱུང་མང་བྱུང་གཏུབ་ནས་གཞན་མང་པོ་འཕྲོ་བརླག་བཏང་ཡ་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་དེ་ཚོ་གཟབ་གཟབ་གནང་དགོས་རེད་བ། འོ་ད་འདི་བྱས། དེའི་ཚུལ་ཡང་འོ་ད་འདི་འགྲིག་ཤག་གལ་ཏེ་རྣམ་ཤེས་རླུང་དང་བྲལ་ན་ནི་དེ་ལྟར་བྱེད་མི་ནུས་སོ། དེའི་ཚུལ་ཡང་ཁ་ཆེའི་མཁས་པ། ལག་ཤེས་རིམ་པ་ལྔ་ཡི་འགྲེལ་པའི་དོན་གསལ་བར་བྱེད་པ་ལས། ད་འདི་ལུང་རེད། ཀློག་བཞག་ན། འདི་ནི་རྣམ་ཤེས་བཞོན་པ་སྟེ་ཞེས་བྱ་བ་ནས་རླུང་འདི་ཉིད་འཇུག་པའི་རྣམ་པར་ཤེས་པ་དྲུག་གི་བཞོན་པ་ནི་བཞིར་གྱུར་པའོ། གང་གི་ཕྱིར་རྣམ་པར་ཤེས་པས་དེ་ལ་ཞོན་ནས་མིག་ལ་སོགས་པའི་དབང་པོ་དྲུག་གི་སྒོ་ནས་གཟུགས་ལ་སོགས་པའི་ཡུལ་དྲུག་པོ་ཡོངས་སུ་གཅོད་པ་ཡིན་ནོ། དེ་ཡང་གང་གི་ཕྱིར་དེ་ལ་དེ་ཡིས་བསྐུལ་བ་ལ་རག་ལུས་པའི་རྣམ་པར་ཤེས་པ་ཉིད་ཡིན་ཏེ། གཞན་དུ་ན་དེ་ནི་ལོང་བ་བཞིན་དུ་ཅི་ཡང་མཐོང་བར་མི་འགྱུར་རོ། དེ་བས་ན། འཕྱེ་བོ་དང་ལོང་བ་བཞིན་དུ་འདི་དག་ལ་འབྲེལ་བ་ཡོད་ན་དོན་གྱི་བྱ་བ་འགྲུབ་པ་ཡིན་ནོ། འདིས་ནི་དེ་ལྟར་ཤེས་པར་འགྱུར་ཏེ། ཇི་ལྟར་རྟ་དང་རྟ་པ་ལམ་དུ་ཞུགས་པའི་ཁྱད་པར་གྱིས་བྱ་བ་རྫོགས་པར་བྱ་བ་དེ་བཞིན་དུ་རླུང་དང་རྣམ་པར་ཤེས་པ་དག་འབྲེལ་ན་ཡུལ་གཟུང་བའི་ནུས་པ་དང་ལྡན་པར་འགྱུར་རོ། འདི་དག་ལ་དེ་ཡི་བདག་ཉིད་ཀྱི་མཚན་གྱི་འབྲེལ་བ་ཡོད་པ་སྟེ་ཞེས་སོགས་འབྱུང་བ་ལྟར་རོ། བྱས། དེ་ནང་བཞིན། དཔལ་གསང་བ་འདུས་པའི་བཤད་རྒྱུད་རྡོ་རྗེ་ཕྲེང་བ་ལས། མེ་ཡིས་བསྲེགས་པ་ན་ཤིང་གི་དངོས་པོ་མེད་པར་འགྲོ་བ་བཞིན་དུ། ཤིང་གི་དངོས་པོ་མེད་པར་བཟོས་ཏེ་ཤིང་ཡིན་མཁན་དེ་ཨ་ནི་མེད་པ་ཆགས་འགྲོ་གི་རེད་བ། འགྲོ་བ་བཞིན་དུ་འཆི་བའི་ཚེ་ཡང་རླུང་རགས་པ་རྣམས་སྲོག་འཛིན་གྱི་རླུང་གི་བར་དུ་རིམ་གྱིས་ཐིམ་ནས། སྲོག་འཛིན་གྱི་རླུང་ཟེར་ཡ་དེ་གཉུག་རླུང་རེད། གཉུག་རླུང་། གཉུག་རླུང་བར་དུ་རིམ་གྱིས་ཐིམ་ནས་འཆི་ཞིང་། ཡང་སྐྱེ་བའི་ཚེ་ཤི་བའི་འོད་གསལ་དེ་ལས་ལས་ཀྱི་རླུང་ཤར་ཏེ་ཟེར་ཡ་དེ། ད་ལས་ཀྱི་རླུང་ཤར་ཟེར་ཡ་དེ། ཨ་ནི། ད་ལུགས་ལྡོག་གི་ད་ཉེར་ཐོབ། ཉེར་ཐོབ་ཀྱི་ཨ་ནི་བཞོན་པར་གྱུར་པའི་རླུང་། ལས་ཀྱི་རླུང་ཤར་ཏེ་དེ་དང་རྣམ་ཤེས་གཉིས་ལྷན་ཅིག་ཏུ་འཇིག་རྟེན་གསུམ་དུ་གནས་པའི་སྐྱེ་བ་ལེན་པ་དང་། ལས་ཀྱི་རླུང་དེ་ལས་ཀྱང་ཆགས་པ་ལ་སོགས་པའི་ཀུན་རྟོག་རྣམས་སྐྱེ། ད་དེ་ནས་སྣང་བ་དཀར་ལམ་པ་མཆེད་པ་དམར་ལམ་པ་ཉེར་བསྡོགས་ནག་ལམ་པ་གི་རྟོག་པ་དེ་ཚོ་སྐྱེ། དེ་ནས་ཡར་ཡར་ཕྱིན་ནས་འདོད་ཆགས་རགས་པ་ཞེ་སྡང་རགས་པ་གཏི་མུག་རགས་པའི་གི་རྣམ་རྟོག་དེ་ཚོ་སྐྱེ་དགོས་པ་རེད་བ། བྱས་ཙང་དེ་ཡིན་དུས། དེ་དང་རྣམ་ཤེས་གཉིས་ལྷན་ཅིག་ཏུ་འཇིག་རྟེན་གསུམ་དུ་གནས་པའི་སྐྱེ་བ་ལེན་པ་དང་། ལས་ཀྱི་རླུང་དེ་ལས་ཀྱང་ཆགས་པ་ལ་སོགས་པའི་ཀུན་རྟོག་རྣམས་སྐྱེ་ལ། དེ་ཡི་ལས་བཟང་ངན་གཉིས་བསགས་ནས་ཡང་འཆི་ཞིང་ཡང་སྐྱེ་བ་འཁོར་ལོ་བསྐོར་བ་བཞིན་དུ་འགྱུར་བར་གསུངས། ད་སྔགས་ནང་ནས་བཤད་ན། འཁོར་བ་སྐྱེ་བ་བླངས་སྟངས་ད་ག་རང་རེད། ཤེས་པ་རགས་པ་དེ་མར་སྣང་བ་དཀར་ལམ་པ་མཆེད་པ་དམར་ལམ་པ་ཉེར་བསྡོགས་ཨ་ལ་དེ་ཞུ་བ། ས་ཆུ་ལ་ཐིམ། ཆུ་མེ་ལ་ཐིམ། མེ་རླུང་ལ། རླུང་རྣམ་ཤེས། རྣམ་ཤེས་སྣང་བ་ལ་ཐིམ། སྣང་བ་མཆེད་པ་ལ་ཐིམ། མཆེད་པ་ཉེར་བསྡོགས། ཉེར་བསྡོགས་འོད་གསལ་བ་ལ་མར་ཐིམ། ཨ་ནི་མི་དེ་གྲོངས། ཡང་ག་རེ་ཟ། འོད་གསལ་ནས་ཡར་ཨ་ནི་ལུགས་ལྡོག་བྱས་ནས་ཨ་ནི་ཉེར་ཐོབ་ཡར་སྐྱེ་ཡོང་དུས་བར་དོ་ལ་སྐྱེ། དེ་ནས་བར་དོ་ལ་ཡང་གང་འཚམ་ཅིག་བསྡད་ནས་ཉི་མ་བདུན་འདྲ་པོ་ཅིག་བསྡད་ནས་ཨ་ནི་མ་ཡི་མངལ་དུ་སྐྱེ་བ་ལེན། དེ་ནས་ཡང་ཤེས་པ་ཡར་རགས་རགས་རགས་རུ་འགྲོ། རླུང་དེ་ཚོ་ཡར་རགས་རུ་རགས་རུ་འགྲོ། དེ་འདྲས་དེ་འདྲས་བྱས། ཨ་ནི་དེ་འདྲས་ཀྱི་ཐོག་ནས་ཡང་མི་ཚེ་གཅིག་སྐོར་ར་བརྒྱབ་འགྲོ། དེ་ནས་ཡང་འཆི་སྲིད་འདུག་བྱས་ནས་ཤེས་པ་ཕྲ་མོ་ལ་མར་ཐུག་ཡང་ཡར་རགས་རུ་ཕྱིན། ཡང་མར་ཕྲ་མོ་ལ་ཐུག་ཡང་རགས་རུ་ཕྱིན། དེ་འདྲས་བྱས་ནས་སྐྱེ་བ་ལེན་འགྲོ་གི་ཡོད་རེད་ལབ་པ་རེད། ད་རེད་སོང་བ། དེ་ལྟར་འཆི་བ་འོད་གསལ་མངོན་དུ་བྱས་པའི་ཚེ། ཤིན་ཏུ་ཕྲ་བའི་རླུང་སེམས་དབྱེར་མེད་དེ་ཉིད་ལ། རླུང་སེམས་རགས་པ་རྣམས་ཐིམ་པར་འགྱུར་ལ། དེ་ལྟ་བུའི་ཕྲ་བའི་རླུང་སེམས་དེ་ཉིད་ནི་བདག་ཉིད་གཅིག་པའི་འབྲེལ་བ་གྲུབ་པའི་སྒོ་ནས་ནམ་ཡང་ཁ་བྲལ་དུ་མེད་ལ་རྒྱུན་མི་འཆད། ད་དེ་རྟགས་ཅིག་བརྒྱབ། བདག་ཉིད་གཅིག་པའི་འབྲེལ་བ་ལ་སོང་བ་ཕྲ་བའི་རླུང་སེམས་དེ། དེ་བྲིས་ཡ། ཕྲ་བའི་རླུང་སེམས་དེ་ཉིད་ནི་བདག་ཉིད་གཅིག་པའི་འབྲེལ་བ་གྲུབ་ལབ་འདུག་བ། བྱས་ཙང་ཀ་རགས་པའི་རླུང་སེམས་དེ་བདག་ཉིད་གཅིག་བཞག་ཁག་པོ་ཡོད་རེད། རགས་པའི་རླུང་སེམས་དེ་ཤ་དང་རུས་པ་དེ་དང་རླུང་དེ་ཁག་ཁག་འདྲ་བོ་ཅིག་ཡོད་ངེས། དཔེར་ན་ང་ཚོ་སྣ་ཁུང་ནས་མར་རླུང་བཏང་གི་འདུག་བ། སྣ་ཁུང་ནས་མར་རླུང་བཏང་གི་ཡོད་རེད་དེ་སྣ་ཁུང་ཁོ་རང་ད་ག་ཡོད་རེད་བ། བྱས་ཙང་སྣ་ཁུང་དང་སྣ་ཁུང་ནང་ལ་འགྲོ་མཁན་གྱི་རླུང་ཟེར་དུས་ཁག་ཁག་འདུག་བ། འདུག་བ། འོ་ད་དེ་ནང་བཞིན་བྱས་ནས་རྣ་བའི་ཤེས་པ་དང་སྣ་ཁུང་ནང་གི་རླུང་གཉིས་ཁག་ཁག་ཡོད་རེད། སྣ་ཁུང་ནང་གི་རླུང་ཧུམ་ཟེར་དུས་ཕྱི་ལོགས་ཐོན་གྱི་ཡོད་རེད། ཧུམ་ཟེར་དུས་མཚམས་མཚམས་ཚ་པོ་ཡོང་གི་ཡོད་རེད། གྲང་མོ་ཡོང་གི་འདུག་བ། ཡིན་པ་ཡིན་ན་ཡང་འདི་གི་ཤེས་པ་དེ་ཚ་པོ་གྲང་མོ་ཟེར་ཡ་དང་སྐད་ཆ་དེ་ཡོད་མ་རེད་བ། རེད་བ། ད་སྣ་ཁུང་ནས་རླུང་ཕྱི་ལོགས་འགྲོ་སོང་། ད་རྣ་ཤེས་ཕྱི་ལོགས་འགྲོ་སོང་ལབ་ཡ་དེ་འདྲའི་ག་ཡོད་མ་རེད། བྱས་ཙང་ཤེས་པ་རགས་པའི་གི་རླུང་སེམས། ཤེས་པ་རགས་པའི་གནས་སྐབས་ཀྱི་རླུང་སེམས་དེ་ཨ་ནི་ངོ་བོ་ཐ་དད་འདྲ་ཅིག་མར་ཟེར་ཏེ། ཕྲ་བའི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དང་དེའི་བཞོན་པར་གྱུར་པའི་རླུང་ཟེར་ནས་སྐད་ཆ་བཤད་ཡོང་དུས་ངོ་བོ་གཅིག་བདག་ཉིད་གཅིག་ཁག་ཁག་མེད་མཁན་ཅིག་བྱས་ཙང་འདི་ཡིན་དུས་དེ་ཕྲ་བའི་རླུང་སེམས། ཕྲ་བའི་རླུང་སེམས་དེ་ཉིད་ནི་བདག་ཉིད་གཅིག་པའི་འབྲེལ་བ་གྲུབ་པའི་སྒོ་ནས། ནམ་ཡང་ཁ་བྲལ་དུ་མེད་ལ་རྒྱུན་མི་འཆད་ཅིང་སྟེ། ནམ་ཡང་ག་རེ་ཟ་ཁ་བྲལ་ཡ་མེད། ད་དེ་རྒྱུན་མི་འཆད་ལབ་ཡ་དེ་ལ་པེན་སིལ་གྱི་རྟགས་བརྒྱབ། བྱས་ཙང་རྒྱུན་མི་འཆད་ལབ་ཡིན་ཙང་། ཕྲ་བའི་རླུང་སེམས་དེ་སྐྱེ་བ་སྔ་མ་ནས་ད་ལྟ། ད་ལྟ་ནས་ཕྱི་མ། སེམས་ཅན་ནས་བཟུང་སྟེ་སངས་རྒྱས་བར་དུ་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་ཕྲ་བའི་རླུང་སེམས་དེ་ལ་མིང་ག་རེ་བཏགས་རེད་ལབ་ན། གཉུག་མ་ལབ་རེད། གཉུག་མ། ད་ཕྲ་བའི་གི་རླུང་དེ་ལ་མིང་ག་རེ་བཏགས་རེད། གཉུག་རླུང་། ཕྲ་བའི་གི་སེམས་དེ་ལ་མིང་ག་རེ་བཏགས་རེད། གཉུག་སེམས། བྱས་ཙང་གཉུག་རླུང་གཉུག་སེམས་ཟེར། གའོ་ཉ་ཞབས་ཀྱུ་གཉུ་ག་གཉུག་ཟེར་ནས་བྲིས་སོང་ན། ད་ཐོག་མ་མེད་པ་ནས་ད་ལྟ་ནས་མ་འོངས་པ་རྒྱུན་མི་ཆད་པར་འགྲོ་གི་རེད། རེད་སོང་ཨ། ཧ་ལམ་ཕྲ་བའི་རླུང་སེམས་སྒང་ནས་སྐད་ཆ་བཤད་ན་རྟག་པ་དང་མ་རེད་དེ། རྟག་པ་བཟོ་འདྲ་ཅིག་ཡོད་རེད། རྒྱུན་གྱི་ཆ་ནས། འགག་ཡ་ཅིག་ཡོད་མ་རེད། ཁོ་རང་ཁོ་རང་ལ་ད་སྐྱེ་འཇིག་གི་འགྱུར་བ་འགྲོ་བའི་གི་སྐད་ཆ་དེ་བཤད་ཡ་ཡོད་རེད་མ་གཏོགས། ང་ཚོ་མི་ཤི་བ་ནང་བཞིན་ད་ཕྲ་བའི་གཉུག་སེམས་འགག་རེད་ད་ཡོད་མ་རེད་ལབ་ཡ་འདི་འདྲ་ཅིག་ཡོད་མ་རེད་ད། རེད་སོང་བ། འོ་དེ་རེད། འོ་ད་དེ་འདྲ་ཡིན་པ་ཡིན་དུས། ཨ་ནི་གཞན་ཡང་སངས་རྒྱས་ག་རེ་ཟ། ལོངས་སྐུ་དེ་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་དུ་གནས་ཀྱི་རེད་ལབ་ཡས་ཀྱི་རྒྱུ་མཚན་ཐུག་ས་དེ་གཉུག་སེམས་ལ་ཐུག་གི་ཡོད་རེད་བ། ཐུག་ས་དེ། རེད་སོང་བ། བྱས་ཙང་འདི་འདྲས་རེད། རྒྱུན་མི་འཆད་ཅིང་། རླུང་སེམས་འཇུག་པ་གཅིག་པའི་གནད་ཀྱིས་ལུས་ཀྱི་རྩ་འཁོར་རྣམས་སུ་ཐིག་ལེ་སོགས་ལ་སེམས་ཟིན་ན་རླུང་དབང་དུ་འདུ་བ་དང་། དེ་རྟགས་གཅིག་བརྒྱབ། དེ་ད་རླུང་སེམས་འཇུག་པ་གཅིག་པའི་གནད་ཀྱིས་ལབ་སོང་བ། རླུང་དང་སེམས་གཉིས་ག་དུས་ཡིན་ནའི་མཉམ་དུ་ཡོད་པ་མ་ཟད། ག་བ་འགྲོ་ན་ཡང་མཉམ་དུ་འགྲོ་གི་ཡོད། བྱས་ཙང་འཇུག་པ་ཟེར་དེ་རེད། འཇུག་པ། ག་བ་ལ་འཇུག་ན་ཡང་། རླུང་། ཕྲ་བའི་རླུང་འཇུག་ས་ལ་ཕྲ་བའི་སེམས་འཇུག་གི་ཡོད་རེད། ཕྲ་བའི་སེམས་འཇུག་ས་ལ་ཕྲ་བའི་རླུང་འཇུག་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་རླུང་སེམས་འཇུག་པ་གཅིག་པའི་གནད་ཀྱིས། ད་ག་རེ་ཡོང་གི་ཡོད་རེད། ལུས་ཀྱི་རྩ་འཁོར་རྣམས་སུ་ཐིག་ལེ་སོགས་ལ་སེམས་ཟིན་པ་ཡིན་ན། ལུས་ཀྱི་རྩ་འཁོར་རྣམས་ལ་ཡོད་པའི་རྩ་འཁོར་ལྔ་ཡོད་རེད་པ། དེ་འདྲའི་གི་རྩ་འཁོར་ལ་ཨ་ནི་སེམས་དེ་ཟིན་ཐུབ་པ་ཅིག་བྱུང་བ་ཡིན་ན། རྩ་འཁོར་རྣམས་སུ་ཡོད་པའི་ཐིག་ལེ་དེ་ཐིག་ལེ་ལ་སེམས་ཟིན་ན་ཨ་ནི་རླུང་དེ་དབང་དུ་བསྡུ་ཐུབ་ཀྱི་རེད་ལབ་པ་རེད། རེད་སོང་ཨ། ད་རླུང་དེ་དབང་དུ་བསྡུ་ཐུབ་པ་ཡིན་ན་རླུང་དེ་ལ་བརྟེན་པའི་སེམས་དེ་ལ་དབང་བསྒྱུར་བྱེད་ཀྱི་རེད། བྱས་ཙང་། ཁྱེད་རང་ཚོ་ད་ལྟ་ཅིག་གོ་བཞག་ན་ཡག་པོ་རེད། གསང་བ་འདུས་པའི་ལུགས་ལ་རླུང་གི་རྣལ་འབྱོར་གཙོ་བོ་བྱེད་ཡ་དེ་དམིགས་ཡུལ་དེ་སེམས་ལ་དབང་བསྒྱུར་བྱེད་ཡ་རེད། ཡིན་ན་ཡང་གསང་བ་འདུས་པའི་གི་ལུགས་ལ་སེམས་ལ་དབང་བསྒྱུར་བྱེད་ཡ་དེ་ཁ་ཐུག་སེམས་ལ་ཟིན་པ་མ་ཡིན་པ། དཔེར་ན་ཆ་བཞག་ན་མི་གཅིག་རྟ་ལ་ཞོན་ནས་མི་དཔེ་སྡུག་ཅག་ཅིག་དཔེ་སེམས་ཅན་མང་པོ་བསད་མཁན་གྱི་མི་དཔེ་སྡུག་ཅག་ཅིག་རྟ་ལ་ཞོན་ནས་འགྲོ་གི་ཡོད་ན། ད་དམིགས་ཡུལ་དེ་མི་དེ་བསད་ཡ་རེད། ད་མི་དེ་ཟིན་ཡ་རེད། ཡིན་ན་ཡང་དམིགས་ཡུལ་མི་དེ་ཟིན་ཡ་དེ་མི་དེ་ཟིན་མ་ཐུབ་ཀྱི་ཡོད་མ་རེད། ད་ག་རེ་བྱེད་དགོས་རེད། མི་དེ་ཞོན་སའི་གི་རྟ་དེ་ཟིན་དགོས་ད། རྟ་དེ་གཅིག་ཟིན་ཐུབ་སོང་ན་ཨ་ནི་རྟ་ལ་ཡོད་པའི་མི་དེ་ཡང་དེ་བཞག་དགོས་རེད་བ། དེ་ནང་བཞིན་གསང་བ་འདུས་པའི་ལུགས་ལ་རླུང་གི་རྣལ་འབྱོར་གཙོ་བོ་བཤད་ནས། རླུང་ལ་བརྟེན་པའི་སེམས་དབང་བསྒྱུར་བྱེད་ཡ་གི་ཆེད་དུ་རླུང་དབང་བསྒྱུར་བྱེད་དགོས་རེད་ད། ཧ་གོ་སོང་ཨ། རྟ་ལ་ཞོན་མཁན་གྱི་མི་དབང་བསྒྱུར་བྱེད་ཆེད་དུ་རྟ་དབང་བསྒྱུར་བྱས་པ་ནང་བཞིན། རླུང་ལ་བརྟེན་པའི་རྣམ་ཤེས་དབང་བསྒྱུར་བྱེད་ཀྱི་ཆེད་དུ་རླུང་དབང་བསྒྱུར་བྱེད་དགོས་པ་རེད། དེ་གསང་བ་འདུས་པའི་ཐུན་མོང་མ་ཡིན་པ་ཞིག་རེད། ད་ང་རང་ཚོ་ཕྱག་རྒྱ་ཆེན་པོ་སྒོམ་མཁན་དང་རྫོགས་ཆེན་སྒོམ་མཁན་འདི་ཚོ། རླུང་དབང་བསྒྱུར་བྱེད་དེ་གཙོ་བོ་མ་རེད། སེམས་ཁོ་རང་ལ་ཁ་ཐུག་སེམས་ཁ་འགྲོ་དགོས་པ་རེད། མཁྱེན་སོང་ངས། འོ་དེ་འདྲས་ཀྱི་གནད་འགག་ཡོད་རེད་ད། མི་འདྲ་བ་ཡོང་ས་དེ་འོ་དེ། འདུག་སེ་བྱས་ནས་རླུང་སེམས་འཇུག་པ་གཅིག་པའི་གནད་ཀྱིས་ལུས་ཀྱི་རྩ་འཁོར་རྣམས་སུ་ཐིག་ལེ་སོགས་ལ་སེམས་ཟིན་ན་རླུང་དབང་དུ་འདུ་བ་དང་། རྟ་དེ་འདུག་སྟེ། རྟ་ལྟ་བུའི་སེམས་ཀྱི་བཞོན་པས་དེ་འདུག་བ། རྟ་ལྟ་བུ་ལ་སོང་ཨ། རྟ་ལྟ་བུའི་སེམས་ཀྱི་བཞོན་པས་རླུང་དབང་དུ་མ་འདུས་ཀྱི་བར་དུ་མི་ལྟ་བུའི་སེམས་དབང་དུ་མི་འདུ་ལབ་པ་རེད། རེད་སོང་ཨ། ད་འདི་ཁོ་རང་གསུང་སྟངས་གཅིག་དེ་རེད་བ། འགྲོ་སྟངས་གཅིག་དེ་རེད། ད་ལྟ་གསང་བ་འདུས་པའི་རླུང་གི་རྣལ་འབྱོར་ཉམས་ལེན་བྱེད་མཁན་ཚོ་གི་འགྲོ་སྟངས་དེ་རེད། ད་ཡིན་ནའི་ཕྱག་རྒྱ་ཆེན་པོ་དང་རྫོགས་ཆེན་དེ་ཚོ་གི་འདི་དགོས་མ་རེད། རླུང་གི་རྣལ་འབྱོར་ལ་གཙོ་བོ་མ་བསྟེན་ནས་སེམས་དབང་བསྒྱུར་བྱེད་སྟངས་གཅིག་ད་གསུང་གི་ཡོད་རེད་བ། འོ་དེ་རེད། དེ་རེད། སེམས་དབང་དུ་མི་འདུ་བ་དང་། ལུས་འདྲོངས་ན་རྩ་འདྲོངས་པ་དང་། རྩ་འདྲོངས་ན་རླུང་འདྲོངས་པ་དང་། རླུང་འདྲོངས་ན་སེམས་འདྲོངས་པར་གསུངས་པ་སོགས་སྔགས་ཀྱི་གཞུང་རྣམས་ལས་ཕྲ་བའི་ལུས་སེམས་ཀྱི་འབྲེལ་བ་ཐུན་མོང་མ་ཡིན་པ་རྩལ་དུ་བཏོན་ནས་གསུངས་སོ། ཨོ་ཡ། ད་འདི་བར་དུ་རྟགས་ཅིག་བརྒྱབ་པ། འདི་བར་དུ་ལུས་སེམས་ཀྱི་འབྲེལ་བའི་སྐོར་ཚར་ད།